བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས and good evening and welcome back to our channels. དོན་ཚ་བ་ཏོག་ཙམ་བཏང་འདུག་ཤེས་ར། ཨ་ནི་ཡོ་བོ་གནས་ཚུལ་འཕྲིན་ལས་པ། སློབ་གྲྭ་འཕྲིན་ལས་ཅིག་ད་ལྟ་བ་སང་ཚོད་རེད། ངས་ཁོ་ལ་ཨ་མེ་ཛོན་ནས་རྔན་པ་ཅིག་མངགས་བྱས་པ། ཁོ་ཧ་གོ་ཡ་ད། ཊེན་ལ་ནི་ལས་ལ་ཡ་མ་ར་ད་ནང་གི་བསྟན་གོ་ཁོ་ལ། ཁུ་སིམ་སིམ་ལ། ཁུ་སིམ་སིམ་མིན་ད་ལྟ་ཁོ་ལ་སྤྲད་པ་ར་ཁ་ཅིག་ད་ཁོ་རི་ཨེག་ཤན། ཞིམ་པོ་འདུག་བུ་ལུ་བེ་རི། Wow, you excited? Yeah. འདི་ག་རེ་རེད་ཡ། Train. ཊེན་ནས་རེད་བ། ཊེན་རང་ལས་རེད་བ། ཨའོ། ཨོ་པན་བྱེད་ཨོ་པན་བྱེད། Wait, what? ག་ཚོད་སོང་། This go, then you get, I think, wait. ག་རེ་རེད། Train. Wow, you excited? Yeah. གདོང་པ་ལྟ་ད་གདོང་པ་ལྟ་གདོང་པ་ལྟ་གདོང་པ་ལྟ། Whoa. Whoa. Wow. Yeah. དགའ་སོང་བས། You like it? Yeah. Yeah. Thank you. Wow, you welcome. Thank you. You welcome. Yeah. Thank you. Welcome. འདི་ཚོ་འདི་ཡ་འདི་ཡོད་པའི་ཚོ་འདི། འདི་འདུག་ཨ། ཨོ་འདི་ཐེབས་ཆུང་ཆུང་ཞིག་གར་འདུག་ཨ་ཁོང་ཚོ་གི། ཐེབས་ད་ངས་འདུག་བྱེད། Okay, okay, okay. I'm Yes. gonna help you. ཨ། I'm gonna help you. ཁྱེད་ཧེལཔ་བྱས་ཡིན་པས། ཨོ། ཡ་ཧེལཔ་འདི་ཀུ་ཟི། གང་འདྲ། ཏིས་ཀུ་ད་པ་ལ་སྔོན་ཚེ་ང་ཚོ་ཡི་བྱམས་བརྩེ་ཁས་ལེན་ཏག་ཏག་ཡིན་པ། ཨོ། བྱམས་བརྩེ་ལྟེ་བ་པ་ལ། དགོས་མ་རེད་ད། ད་དེ་ཨ་ཕ་གིས་དེ་འདྲའི་ཚིག་རེད་བ། ཨོ་ཙི། ད་ཡོང་གི་རེད། པུལ་པུལ་པས་པས་ཏུ་ད། ཨོ་ཁེ། ཏ་ར་ཏ་ར་ཏ་ར། ཨོ་ཝ་རི་དེ་ཚོ། ཨོ། ཡ་ང་ཚོ་སྒུལ་ཤུགས་བླུགས་འདུག་བ། སྒུལ་ཤུགས་བླུགས་འདུག་བ་ང་ཚོ། ཨོ། ད། ཊེན་རེད། འདི་ནས་ཅི་ཊེན། འདི་ནས་ཅི། ད་རི་མོཊ། འདི་རི་མོཊ་རེད་པ་ལ་དེ། ནས་ཅི། ཊེན། ནས་ཅི་ཊེན་འདི་ཡིན་འདི། ཨ་ཕ་གི་ཊེན་ག་འདི་ཡིན་པ། དང་པོ་ཊེག་དགོས་ཊེག་པ་ལ་འདི་ནང་ལོགས་ཊེག། ཊེག་ད་ད། ཝའོ་ཡིན་ད་ཧོ་དུ་ཨེ། ཨོ། ཝའོ། དང་པོ་ཡོང་གི་རེད་བ་མི་ས་ཡི། ཨོ་ཁེ། འདི་ཀ་ནེག་བྱེད་ཇོིན་བྱེད་ཨོ་ཁེ། ཨོ་ཁེ། ཨོ་ཆིན་པིཊ། ག་ལ་སོ། བའི། སུ་ཡི། རྨོ་མོ་ཡི། ཁ་ཅིག་ནི། ཧ་གོ་མ་སོང་། ད་ང་ཚོ་དེ་ཊེན་འགྲིག་གི་འགྲིག་ལ་འདི་ཚར་སོང་། ད་ཁ་ཚ་ས་ནས་ཚོ་ལ། བེ་ཊི་རི་མི་འདུག་ཡ། བེ་ཊི་རི་གཉིས་མ་ཞིག་མི་འདུག་བེ་ཊི་རི་པུ་ར་རྫོགས་ཚར་ཤག་ར། ཨ་ནི་འདི་འགྲམ་ལ་99་སེན་ཊི་ཡོད་རེད། འོ་ད་ལ་འགྲོ་བྱས། ཨ་ནི་བེ་ཊི་རི་ཅིག་ཉོས། རའིཊ་ནི་ཚོ་ལ། ལ་ཕར་མ་ར་འདི་འགྲམ་ལ་འགྲོ་ཨ་ནི། ལོན་ཌྲི་འགྲམ་འདི། ལོན་ཌྲི་འགྲམ་ལ། ཡ། Oh, oh, I remember it. ཨ་ལེ། འོ་ད་འགྲོ། ཨ་ནི་འོ་ད་ནི་ག་ཉོ་གི་རེད་ང་ཚོ། འོ་འདི་ནི་བེ་ཊི་རི་ཉོ་གི་རེད། ཡ། Mario time. Mario time. Mario time མ་རེད་ད། Train time. Toy train time. Mario time. Mario time. ཀུ་ཀུ། ཨ་ཕ་གི་favorite character Luigi རེད་བ། Yes, Luigi. ཨ་ནི་favorite Mario རེད་བ། Oh, you're Mario? Because I want to be the hero. Oh, you are a big fan of Mario, right, Nizila? Yeah. I'm a You're a big fan, right, Mario? So ཨ་ཕ་healthier चाहिए. Oh. And Mario རྒྱགས་ག་ཡོད་རྒྱགས་ག། ཨ་ལེ་མ་རེ་རྒྱགས་ག་ཡོད་རེད། ཨ་ལེ་ཁྱོད་ཇང་ཕུཌ་ཟ་གི་ཡོད་པས། No. ནི་ཚོ་ཁ་ལག་ཡག་པོ་ཟ་གི་རེད་བ། རྒྱགས་ག་ཟ་གི་ཡོད། རྒྱགས་ག་ཟ་གི་ཡོད། གཞན་པ་ཇེ་སེ། བིན་ཌི། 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 Bean. Green beans. Beans, yeah, green beans. ཁ་ཡ་མ་དེ་ལ་སན་ཊ་མེད་བ། དེ་ག་ཚོད་སན་ཊ་ཡོད་ར། ཨ་ལེ་སན་ཊ་ག་རེ་ཡིན་གྱི་རེད་ད་ཁོང་ཚོ་གི། སྙིང་རྗེ་མོ་མཐོང་ཡ་བྱེད་དུ། ད་ང་ཚོ་མགྱོགས་པོ་མགྱོགས་པོ་ཅིག་སོ་ཁ་འགྲོ་དགོས་ད། པི་པིའུ། ཨོ། ད་མང་པོ་འདུག་ད་ལྟ་དེ་ང་ཚོ་བེ་ཊི་རི་ཉོས་ད་མགྱོགས་པོ་མགྱོགས་པོ་འགྲོ་དགོས་རེད་ཟེར་ནས་ཅོག་གི་དེ་མགྱོགས་པོ་ལས་ང་ལ་ད་བོར་སོང་། ཨ་ཡོ། རིག་གིར་ད་པ་ལ་རིག་ན་མ་འདུག་ད་ཚ་གིར་ད་གནམ་གཤིས་གྲང་མོ་འདུག་ཨ། ཨ་རུ་བྱེད་གིར་ད། ལ། ཨེམ་བུ་ལེན་སི་འགྲོ་ཚར། རྣལ་འབྱོར་ཝེཊ། ཡ་མགྱོགས་པོ་མགྱོགས་པོ་འགྲོ་ལོ་ནས་ཅི་ལ། ད་འདུག་བྱོས་ཏེ། འདི། རྡོ་རྗེ་གླིང་ཀོ་ཤ་ནུ་རེད་ལ་ད་འདི་ཅོ། ཡག་པོ་འདུག་ཨེ། དགའ་སོ་ཨེ། ཡ་རི་མོ་ཡ། ཡ། ཡ། ད་ཁྱེད་རང་གི་ལག་པ་ལྕི་མོ་བཙལ་ཏེ། དུ་བ་ག་འདྲ་ཡག་པོ་ཐོན་གྱི་འདུག་ཨ། ཏི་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 ཏི། ཨ་ལེ། སྐད་རྒྱག་རོགས་དེ་སྐད་རྒྱག་མི་འདུག་ཁུ་ཁུ། ག་ལེ། ག་ལེ། གདོང་པ་སྟོན་དང་། ག་ལེ། ཡག་པོ་འདུག་ཨེ། Come back here. Out. ཊ་ནལ་བཟོ་གི་བས། རྐུབ་ཡར་སྐྱ་པོར་ཏོ། Catch him, catch him, catch him. Catch him, hey, catch him. Hey, catch him. ཨ་རོ་པོར་ཏོ། ཤོ་ཤོ་ཤོ་ཡ་ཁྱེད་རང་ཕར་ཕྱིན་ལ་ཐེ། You have 5 minutes. If there's no more soccer balls in the middle, you can go over there and try to steal their soccer balls. And of course, Liam and Damien will steal their soccer balls. Again, like last time. All right, ready? Ready, go. Go. Let's see. 5 minutes. Who can score the most goals? Patea, patea, no acá, allá, allá, a ti te toca allá. No, Liam, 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 sorry. Liam, Liam, Liam. No, it's allowed. That way, that way, that way. Good, let's go more. Remember, Damien can steal it. There you go. Come, come, Lisa, come. Go get some more. Más, más, más. Yeah, you can steal it, you can steal it. ལུ་ལུ་ལུ། Lisa, go, go, go. Yes. ནེལ་ཏུ་ཤོ་ཤོ་ཤོ། དེ་ཁྲོ་ག་ཤོ་ཁྲོ་ག་དེ་ཁྲོ། Más, Cristian, más, más. Corre por más. ཁྱི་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 ཁྱི། Lisa, go. ད་ཀ་ད་ཀ་ཀ་ཀ། མི་གཅིག་དེ་ཕ་ག་ལ། མི་གཅིག་དེ་མི་གཅིག་ཤོག་མི་གཅིག་ཀ། I like the languages. We have a lot of languages. You can steal it, steal, steal them, steal it. Come here, come here, Neljo, still here. Neljo, come. Come. Yeah, still, still, Neljo, that's your. Then, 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 ball ནས་ཕར་ལུ། ཀྱོ་པོ་ཏི་ཀྱོ་པོ་ཏི་ཅིག་ཏི། Go, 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 yes, go, go. Yes, next time, go, go, ཨོ་དེ་ལུ། Damien, you can steal theirs. Oh, oh. You okay, you okay. Come on, come on, come on, come on, get it, get it. Liam, Liam, steal, steal. དེ་རེད་ཨོ་དེ་ལེ་ཨོ་དེ་ལེ། ཡུ་ཕར་ལུ། ཡུ་ལུ། ལེ་དོ་ལུ་ལུ་དེ་རེད་ཅིག་གི་ཅིག་གི། ཡ་གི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 ། Yes. Come on. ཚུར་ཤོག་ཚུར་ཤོག་ལམ་སང་ཚུར་ཤོག་ཚུར་ཤོག་ནེལ་ཚོ་ཚུར་ཤོག་དེ་ལེ་དེ་ལེ་ལེ་ཅིག་ལེ། དེ་ཤོག་དེ་ཤོག་མགྱོགས་པོ་མགྱོགས་པོ་ལེ་སང་ཨོ་ལུ། མགྱོགས་པོ་མགྱོགས་པོ་ཅིག་བོལ་གཉིས་ཀྱི་བོལ་གཉིས་ཤི་ཐུབ་ན། གཅིག་གདོང་ཁའི་ཤོད་ཤུགས་ཆེན་པོ་ཕ། ཤོད་ཤུགས་ཆེན་པོ་ཤོད། ལེ་སང་མགྱོགས་པོ་ཅིག་ལེ་སང་ལེ་སང་། ཤོག་དེ། ལེ་སང་come fast. ནེལ་ཚོ་མགྱོགས་པོ་ཤོག་ལེ་སང་མགྱོགས་པོ་མགྱོགས་པོ་ཅིག་ད་ཤོག་དེ་ཤོག་ལེ་སང་come here, come here, come on. Come on, ball ལེན། བོལ་ལེ་བོལ་བོལ། ཨོ་ཨོ། ཡ་ཡ་ལེགས་སོ་ཡ་ཡ་གོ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 ། ལེགས་བཟང་ཕ་གིར་བསྡད་འོ། ལེགས་བཟང་ཀ་ལེགས་བཟང་ཀ། ལེགས་བཟང་ཀ་ཀ་ཀ། ལེགས་བཟང་you are another team. Do fast, do fast. Come on. རྣལ་འབྱོར་བླུག། བླུག་བླུག་རྣལ་འབྱོར་བླུག། ལེགས་བཟང་ཤོག་མགྱོགས་པོ་ཤོག་སྤོ་ལོ་ལེན་ག་ཤོག། ལེགས་བཟང་ཀམ། རྣལ་འབྱོར་ཀམ་ཀམ་ཀམ་རྣལ་འབྱོར་ཀམ། དེ་ནས་སྤོ་ལོ་ལེན། ཀམ་ཀམ་ཀམ་ཕཱསྟ། ཡ་ཡ་ཡ་ཡ། ཀམ་ཀམ། ལེགས་བཟང་ཀམ་ཀམ། དེ་སྤོ་ལོ་ལེན། རྣལ་འབྱོར། ལེན་ལེན་ལེན། ནང་ལོགས་འཛུལ་ནང་ལོགས་འཛུལ་ནང་ལོགས་འཛུལ། ཡེས་ནང་ལོགས་འཛུལ་ལེན། ཡེས་ནང་ལོགས་འཛུལ། ཨོ་ཆེ་ཆེ་ཆེ། ཡ་ལེན་ལེན་ལེན། Yes, good job. ལེགས་བཟང་ལེགས་བཟང་ཀིའུ། ཡ་གོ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 ། གོ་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 གོ། བླུག་བླུག་ཕར་བླུག་སོ་སོ་དེར་བླུག། ཤུ། འོ་དེར་ཤུ་ལེགས་བཟང་། བླུག་བླུག་བླུག་བླུག། Good job. བླུག་ཕ་གིར་མགྱོགས་པོ། ཡ་འདུག་ཤེས་ར་དེ། ལེགས་བཟང་བླུག་མགྱོགས། ཡ་རྣལ་འབྱོར་མགྱོགས་པོ་ཤོག་མགྱོགས་པོ་ཤོག་ལེན་ག་ཤོག། ལེགས་བཟང་། ལེགས་བཟང་ཀམ། དེ་ལ་སྤོ་ལོ་ལེན་ག་ཤོག། ལེགས་བཟང་ཤོག་ཡེས། Yes, good job, good job རྣལ་འབྱོར། ཡ་རྣལ་འབྱོར་ཚུར་ཤོག་རྣལ་འབྱོར་ཚུར་ཤོག་རྣལ་འབྱོར་ཚུར་ཤོག། དེ་ལེན་ལེན་དེ་ལེན་ལེན། ཡེས་ལེན་ལེན་ལེན། གཉིས་ལེན་གཉིས། གཅིག་ཤུགས་ཆེན་པོ་ཤུ། གཅིག་དང་པོ་གཅིག་ཆེན་པོ་ཤུགས་ཆེན་པོ་ཤུ། ཤུགས་ཆེན་པོ་ཤུ། གཞན་པ་གཅིག་ལེན། ཀམ། ལེན་ལེན་ལེན། གཉིས་ལེན། དེ་ནི་ཤུགས་ཆེན་པོ་གཅིག་ཤུ། དང་པོ་ཤུགས་ཆེན་པོ་ཤུ། ཚུར་ལེན་ག་ཤོག་ཚུར་ལེན་ག་ཤོག་ནི་ཚོ། ཡ་ལེགས་བཟང་ཀམ། ལ་རྣལ་འབྱོར་ཤོག་ཤོག་ཤོག། ཀ་ཀ་ཀ་ཁོ་ལ་ཀ། ཤུགས་ཆེན་པོ་ཤུ། འོ་དམ་དུ་གཞན་པ་ལེན་ག་ཤོག། Yes, good job, good job རྣལ་འབྱོར། Good job. Well done. Yeah, good job. Bring me the soccer balls. Everybody. Two, one. All right, bring me the soccer ball. Bring me the soccer ball. Bring me the soccer ball. Again. རྣལ་འབྱོར་ལེགས་བཟང་ཊིམ། Go, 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 go. རྣལ་འབྱོར་ཚུར་ལེན། མགྱོགས་པོ་ཤུ། ཡ་ཤུར་ཅི་ཤུར་ཅི། རྣལ་འབྱོར་ཤུ། ཨོ་ཨོ། It's okay. ཁོ་ཚོ་གཉིས་ཀ་ཕྱི་ལོགས་ལུས་སྐད་པོར་ཏོ། རྣལ་འབྱོར་མགྱོགས་པོ་ཅི། མགྱོགས་པོ་མགྱོགས་པོ་བླུག་ཐག་རྒྱུག་ཕར་རྒྱུག། ཡ་རྒྱུག་རྒྱུག་རྒྱུག་གཞན་པ་ལེན། ཅ་ལོ་ཅ་ལོ་ཅ་ལོ། རྣལ་འབྱོར་མགྱོགས་པོ་གཞན་པ་ལེན། ཤ་ཤ། གོ་གོ་གཞན་པ་ལེན། ཨོ་གཉིས་ཀ་བླུག་གཉིས་ཀ་བླུག་ཡག་པོ་ཕྱིན་བླུག། ཨོ་ད་རྒྱུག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 ་གཞན་པ་ལེན་ག་རྒྱུག། གཞན་པ་ལེན་ག་རྒྱུག་རྣལ་འབྱོར། ད་ཁོ་ཚོས་ག་ཚོད་བླུག་ཚར་ད་ཁྱེད་ཚོ་གཉིས། ཡ་གཞན་པ་ལེན་ག་ཕར་བླུག་ཀུན་ལེན་ག་རྒྱུག། ལེན་ག་རྒྱུག་རྣལ་འབྱོར་གོ། ལེགས་བཟང་གོ། གོ་གོ་གོ་ལེགས་བཟང་གོ། ཕ་གིར་ལེན་ག་རྒྱུག་སྤོ་ལོ་ལེན་ག་རྒྱུག། ལེགས་བཟང་གོ། No, no, no. You have to go over there, ལེགས་བཟང་། རྒྱུག་མགྱོགས་པོ། སྤོ་ལོ་ལེན་ག་རྒྱུག། རྣལ་འབྱོར་ལེན་རྣལ་འབྱོར། རྣལ་འབྱོར་ག་ཅིག་ལྟ་རྣལ་འབྱོར་ག་ཅིག་ལྟ། རྣལ་འབྱོར་བོལ་ལེན་བོལ་ལེན་བོལ་ལེན། དོན་གྱི་རྐང་པ་གི་འོག་ཏུ་ལེན། ཕ་གིར་བོལ་ལེན་ལེགས་བཟང་། ཕ་གིར། ལེགས་བཟང་རྒྱུག། Come on ལེགས་བཟང་གོ། Melody, come down here. ཀ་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 མོ་ལ་ཀ། མོ་ལ་ཀ། མོ་ལ་ཀ་མོ་ལ་ཀ། ད་བླུག་དེ་ལ་བླུག། ལེགས་བཟང་རྒྱུག་རྣལ་འབྱོར་རྒྱུག་ད་རྒྱུག། རྣལ་འབྱོར་ལེན་ག་རྒྱུག། རྣལ་འབྱོར་རྒྱུག་རན། ཡ་རྣལ་འབྱོར་ཀམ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 ་ཤུཊ། ཡ་ལོས་ལོས་ཕར་རྒྱུག་ལེན་ག་རྒྱུག་ལེན་ག་རྒྱུག་རྣལ་འབྱོར་ལེན་ག་རྒྱུག། གཞན་པ་ལེན་ག་རྒྱུག་རྣལ་འབྱོར་ལེན་ག་རྒྱུག། རྣལ་འབྱོར་གཞན་པ་ལེན་ཡེ། ཨོ་སྤོ་ལོ་ལེན་ག་རྒྱུག་ལེགས་བཟང་། ནོ་གོ་བོལ་ལེགས་བཟང་རྒྱུག་རྒྱུག་གོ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 ། ཡེས། འདི་མ་རེད། ལེགས་བཟང་ཕར་ལེན་ག་རྒྱུག་ཕར་ཁ་ལ། ཡ་རྣལ་འབྱོར་རྒྱུག་རྒྱུག་རྒྱུག་གོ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 ། གོ་ལེགས་བཟང་། ཀ་ཀ་ཀ་མོ་ལ་ཀ། མོ་ལ་ཀ་རྣལ་འབྱོར་མོ་བོལ་ཐོ། བོལ་ཐོ་རྣལ་འབྱོར་བོལ་ཐོ། དེ་དེ་དེ་ལོ། Stolen, boy, stolen from this. ལེགས་བཟང་། ལེགས་བཟང་། Here. Oh my God. དེ་བུ་ལ་བླུག་ད་ཁྱེད་ཚོ་གཉིས་ད། རྣལ་འབྱོར་ག་ཅིག་གི། ཡ་ད་ཕར་གོ། ས་ལེན་ག་རྒྱུག་བོལ་ལེན་ག་རྒྱུག་གོ་གོ་ཐོ་རྒྱུག་ཐོ་རྒྱུག། གོ་དེ་ལེགས་བཟང་། ལེགས་བཟང་རྒྱུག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 ་ལེགས་བཟང་རྒྱུག་ག་ཡ་མར་རྒྱུག། སྤོ་ལོ་ཐོག་ནས་ཤོག། Yeah, listen to you. Yeah, good job. Oh, no hand, no hand. Yeah, उता। Nelson, Lengkagyu, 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 go, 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 go. Nelson, go, go, Lengkagyu. Leksan, it's okay. Leksan, go. Leksan, go. Go. Yes, go. Yeah, sure, sure, Nelson, sure. Leksan, you go, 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 Leksan. Yes, Leksan, go, go, go. You, you, Nelson, you, dear, dear, you, da, Nelson. You, you. ཀ་ཀ་ཀ་ཀ། ལག་པ་འདི་ཁ་ལ་མ་བླུག་གཉིས་ཆ་ཀ་ཨོ་ཀ་ཀ། ཡ་ལ་ཡ་ལ་ནེ་ཅོ། Watch your feet. Watch out. ལེ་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 ནེ་ཅོ་ལེ། འདི་ཙང་ཚང་ག་གེ་སོ། ཡ་འདི་ཤོ་མི་གཅིག་ཤོ་མི་གཅིག་ནེ་ཅོ་རྒྱུག་རྒྱུག་རྒྱུག་ནེ་ཅོ་ཕར་ལེན་ག་རྒྱུག་ལེགས་སང་རྒྱུག་རྒྱུག་ལེན་ག་རྒྱུག་མི་གཅིག་ཕར་རྒྱུག་Go ཕར་one go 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 go. Go. Good, good talking, yes. མོ་ཀ་མོ་ཀ་མོ་མོ་ཁྲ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 ོ་ནེ་ཅོ་ཁྲོ་ཡ་ཁྲོ་ཁྲོ་ཁྲོ་ཁྱི་མ་ཅོ་ཁྲོ། ཁྲོ་ཁྲོ་ཁྲོ་ནེ་ཅོ་ཁྲོ། Oh, no hand, no hand. ནེ་ཅོ། Yes. Go, go, ནེ་ཅོ་go. ལེགས་སང་go, go, go. ལེགས་སང་རྒྱུག་ཕར་ལེན་ག་རྒྱུག་ནེ་ཅོ་ཚལ་རོགས་པ་ཅིག་རྒྱུག Four. Three. Two. Come on, ཁྲོ་ཁྲོ་ལེགས་སང་ཁྲོ། Yes, good job, good job. Oh, oh. No hand, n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 o hand. No hand, kick ཅིག་kick ཅིག Yeah. ལུ་ལུ་ལུ་གེས་ལུ། Yeah, good job. Good job. You did it. ཅེ་ནེ་ཅོ་ད་ལེགས་སང་། ཁྱེད་ཚོ་གཉིས་དཔེ་ཡག་པོ་བྱས་སོང་བ། ཨོ་ཁེ། ད་འགྲོ་འོ་ར། ང་དང་ནེལ་ཚོ་དེ་སོ་ཀར་སླེབས་ཚེ་སོ་ཀར་ག་འདྲ་ཡག་པོ་བྱས་ནེ་ཚོ་དཔེ་ཡག་པོ་བྱས་ར་ནེ་ཚོ་ལ། དཔེ་ཡག་པོ་རྩེ་རྩེ་རྩེ་ཡིན་རྩེ་མེད། ཨོ་good job. But ནེ་ཚོ་དང་ལེགས་སང་ཊིམ་རེད་འགྲོ། ཨོ་ཊིམ་རེད་ཤོར་སོང་ཨ། བོ་ཁ་ཡང་སོང་ར། ག་མ་རེད་ཤོར་ན་ག་རེ་རེད་སྐྱིད་པོ་བྱུང་སོང་ཨ་ནི་བྱུང་མ་སོང་ཨ། སྐྱིད་པོ་བྱུང་སོང་བྱུང་མ་སོང་། ཡང་ཁྱོད་རྩེད་མོ་རྩེ་ཡིན་ཟེར། Night. Good night and watch our video. Watch our video. ཨ་ལེ། ལའིཀ་ཤེར་རེ་མ་རེ་པོར་ཏོ། Like and subscribe our new channel. New channel? New channel ལ། New video ལ་ད། New channel ལ། ག་ཅི་ནས། New channel ཡ། ང་ཚོ་ཆེ་ནལ་ནིའུ་མ་རོ་ཨ་ནི་ང་ཚོ་ཨོལ་ཆེ་ནལ་རོ་ཡ། New channel. ཨོལ་ཆེ་ནལ་རོ་ཡ། New channel རོ། Because love time རོ། Love time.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  ཨ་ལེ་ནེགསི་དེ་ལབ་ཀྱི་ཊའིམ་ལེ་རོ་ལ་ཝེ་ལེན་ཊའིན་ཌེ། ཝེ་ལེན་ཊའིན་ཌེ་ལེ་ལེ་བས། ནེ་ཅོ་ཧ་གོ་འདུག་ཝེ་ལེན་ཊའིན་ཌེ་སུ་ལ་སྙན་པོ་སྤྲད་ཡ་ཁྱོད། I don't know. གརལ་ཕྲེན་ཡོད་པས་ནེ་ཅོ་ལ། Girlfriend ལེ་ལ། ལེ་ལ། ཨོ་ལེ་ལ་ཡོད་གརལ་ཕྲེན། ལེ་ལ་དེ་པེ་ནལ་ལོ་པི་འགྲོ་འདུག་ཨ། ཏེས་འགྲོ་འདུག་ཁ་ནི་བདེ་འདུག་ངེད་ཚོ་སྔོན་མ་པེ་ནལ་ལོ་པི་ཡོད་པ་ཁ་བདེ་བོ་ཡོད་པ། ཧའི་ནེལ་ཅ་ལབ་ཀྱི་ད་ལྟ་འདི་ལེ་ལ་ད་ག་རང་རེད་འདུག་ཧའི་ནེལ་ཅ་གུཌ་མོར་ནིང་ལབ་ཀྱི་འདུག་ཨ། གཟུགས་པོ་ཆུང་ཆུང་དེ་ཨ། རའིཊ་ནེ་ཅོ་ལ། ལ་སེ་ལ། ག་ལོག་ཡོད་ནེ་ཅོ་ལ། The duckling gets a cookie. Duckling gets a cookie. Okay, bye. Good night.